ཉེ་ས་ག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 ི་ད་ཚོ་དང་ནོ་ཡ་ཡ། ད་དྲན་ལ་དྲན་གི་ད་ང་དེ་ལ། ཤ་གི་ས་ནས་ཡ་ཏི་ཡ་ཀ་པུ་ཐོག་སུམ་ཏི་ན་ཐོག་ཉེ། དེ་འགྲོ་བ་རེད། ཁ་ཚོ་བྲིས་དེ་རོ། གོ་བ་ལེན་མ་ཐུབ། ཤོག་མོ་རྫུན་ཤོག་མོ་རྫུན་མ་ཤོག་གི་སི། ཤོག་མོ། ཅི་མཛད་གོ་ཡོང་ཟེར་ཅི་དོར་སྤྲོ་མ་ལོང་། ད་ཅི་པ་ཐོན་ཅི་ད་ཅི་དུ་རོ་ད་འདྲ་སེང་ད་ད་འདྲ་ནང་མོ་ཐོག་ནི། སྐྱེས་པ་ཐམས་ཅད་ནག་མོ་རེད་གསུངས་འདུག་གོ། ཅི་ཟེར། གོ་བ་དེ་ལེན་མ། མར་མ་ཤེས་པ་དང་ནག་མོ་གཉིས་ཀ་རེད་དམ་དེ་ན་ཐུག་ཉུ་ཟེར། དེ་ན་དུས་རྒྱལ་ད་རེད། དེ་ན་དུས་རྒྱལ་ཅག་ཞིག་ལ་མེད་འོང་ངས། ཡེ་དེ་ལ་ཞིག་སྐྱིད་པ་རྫོང་ལས་ཤོག་པ་ནི་མི་ཚེ་ནག་མོ་ཟུ་མེད་ཀྱི་ད་ཅོ་རེད། ཙི་མོ་ཙུང་དུ་ལ་སྒྲོལ་མས་ངས་དེ་ཟ་ལ་མི། ནག་མོ་ཐང་ཆེན་གྲོང་ཁ་ཁ་ནས་ཡ་པུ་སྐྱེས་སུ་འདུག་དེ་འདྲ་ཕོ་ཉོ་ཟི། ཨ་མ་ང་གི་དེ་གོ་ང་གོ་བ་ལོང་མ་རེད། ཨ་འདུ་ཛ་ད་ལ་ཡ་ཀ། དེ་ཡ་ཀ་ནི་ཡ་པུ་སྐྱེས་སོང་ནི་ཟེར་རེད། ཨོ་རེ་སི་ངོ་མ་ཨོ་རེ་སི་ཁ་ཚོ་གི་བྲིས་དེ་ལེ། ནག་མོ་ཐང་ཆེན་ཨོ་རེ་སི། ཡོད་ལེ་གོ་བ་མ་མྱོང་ངས་ནི། དུ་རྒྱུ་མོ། དུ་རྒྱ་མོ་ཐང་ཆེན་ལོ་སྤྲོད་དལ་དུ་ཡིན་ དུ་མ་མྱོང་། ང་ཚོ་གོ་རེ་ལ་མི་ཤེས་ཚོ་ཡ། རྒྱ་མོ་ནི་གི་དེ་ན་ཀོ་ཏ་པོ་དུ་རྒྱ་ཞུ་ནུར་ཟེར་དེའོ། ནོ་ལེ་རེད་དང་། རྫི་པ་གྲོང་ཚོར་སོང་འདི་མ་ཟེར་ངེས་རང་གི། ཁོ་ཡིག་དེའི་ཡན་ཅའོ་གྲངས་མོ་བཟོ་དགོས་སུ་ད་ཅོ་ཡ། ཡ་པ་མེ་ཏོག་ལ་མི་ཚོ་ཐུག་ཁོ་སོ་ཐ་ནི། ང་བ་ཡི། ཟེ་ལ་ཟེ་ལ་མི་ཨ་འདི་ཅི་ཟེ་ལ་ག་ཀོ་ཁོ་འདི་ཟེ་ལ། ད་བྲིས་བྲིས་ད་རུང་བྲིས། ད་ནི་ཁྱེད་ཚོ་འདི་ལ། བཀྲ་ཤིས་བཀྲ་ཤིས་བཀྲ་ཤིས་བདེ་ལེགས་བརྗེད་མྱོང་། ཡ་གོ་མ་དེ་གོ་ཅི་ཟེར་དུ། གོ་མ་ཐེ་དུ་ཕ་ཡ་མོ་ཛུ། ད་དེ་ད་ཅི་བཀྲ་ཤིས་བཀྲ་ཤིས་བཀྲ་ཤིས་བདེ་ལེགས་བཟོ་མྱོང་ཙི། སོ་ལེ། བཀྲ་ཤིས་བཀྲ་ཤིས་སེང་ཡིན། ད་བཀྲ་འདུག་ཅེས་དང་བཀྲ་འདུག་བཀྲ་ཤིས་བཀྲ་ཤིས་བཀྲ་འདུག་གི་དོ། བཀྲ་ཤིས་ཆེ་ན་རྒྱ་རེ་ལས་ཡ་ཁ་ཅོ་ཡ། དེ་ད་མགྱོགས་པ་ཆེ་ཡ་དེ་ལས་གོ་མོ་བཀྲ་ཤིས་བཀྲ་ཤིས་ལས་ཡོག་ཤོར་རེ་ལ་ཡིན། བཀྲ་ཤིས་བཀྲ་ཤིས་ཟེར་ན་ཅི་ཟེར། སེམས་ནང་ནས་ད་སེམས་ནང་ནས་སྐྲག་སྣང་ཚོར་བ་རེ་ཤན་ཟིན་ནི་དུ་བཀྲ་ཤིས་བདེ་ལེགས་བཟོ་མྱོང་ཟིན། ངོ་ཡ་དེ་ཙའོ་ཤོག་རོགས་འདྲ་དྲི་བ་འདྲ་པོ། ཁ་ཁ་དེ་ནས་ཙའི་དེ་ཙའོ་ཤོག་ཡོང་ཟེར་འདྲ་དྲན་ད་ཅི་ཟེར་གི་རེད་གོ། ཤོག་མང་པོ་འགྲོ་རྒྱུ་ཅི་ལ་ཅི་ཅི་ནས་ཅི་རུ་ཕ་རྒྱབ་རི་ཅི་ཙའོ་ཅིག་སོང་། གཉིས་ནས་ཟེར་རེ་འོ་ཅིག་སོང་། པོ་རེད་ཅི་ཟེར་གི་རེད་གོ། བཀྲ་ཤིས་བཀྲ་ཤིས་བཀྲ་ཤིས་བདེ་ལེགས་བརྗེད་མྱོང་ཟེར་ཅི་ཟེར་འདུག་གི་རེད་སྤྲོ་བ་ལ་ཟེར་ཡིན་ཟེར་ལ། ད་ལྟ་རྫོགས་ལེ། བཟོ་ཉེ། མ་ཉོ་མ་ཉོ། དེ་ཚོ་མགྱོགས་པ་ཆེ་ཡ་ལོས་འདུག་གོ་མོ་སྨན་ཟེར་གྲངས་མང་གོ་ནོ་འདུག་དེ་དེ་དེ་ཀོང་ཀོང་ཞེས་ལས་ར་ཅི་ཐོག་ཟེར་གི་རེད། ད་མགྱོགས་པ་ཆེ་རེད་ལ་མེད་ཅི་ཐོག་ཁྱོད་ཁ་མ་ལ་ན་ད་ལྟ་དེ་ཅི་ཟེར་ལ་ཡིན་གོ། ཙེ་དེ་ཁ་མ་ལ་ན་ཁྲ་པ་ཁ་ལ་ཡོང་ཉོ། ང་ཚོང་ཚ་མ་དེ་ཡང་ཚོང་ཚ་མ་དེ། ད་མང་ཆེ་བ་ཆ་ཏོག་དེ་ན་ཆ་རྒྱུ་འདུག་ལེ་ས་ད་ལ་ཧོ། ཨ་སི་དེ་ཏང་ལི། ཨ་སི་དེ་ཏང་ལི་རྗེས་འདུག་གེ་དེ་དེ་ལ། ཨོ་ལེ་རེ་ཆི་རེ་སོང་རེད་དེ་ཟེར་གྱི་རེད། ངེད་ཀྱི་ད་ཙེ་འོ་རེད། ངས་ཤི་མ་རེད། ཨོ་ཡ། དེ་མ་ཉོ། ཨ་ཡ། དེ་ཁོ་ཡིག་ཆི་ལ་ལག་པ་བཞག་ཟིན་ན་སྒེར་ཡོད་མ་ད་ཁོ་མ་ཡིན་ཟེར་འདི་བཞག་ཟིན་ན་ཡོད་མ་ད། ཁ་ལ་ཡིན་ཁོ་ཡིན་གྱི་མེད་དེ་ལ་ཉ། ཅི་རྒྱ་ཅི་རྒྱ། ཁོ་མི་རྙིང་པ་རེད་དེ་གི་དེ། རྙིང་པ་ཡོད་གི་དེ་ཉུང་ཟེར་མ། རྙིང་པ་ཡོད་ས་བ་རྙིང་པ། ད་སོ་ནག་དང་འདྲ་མ་ནི། རྙིང་པ་དེ་ཡིག་ཕྲུ་གུ་རེད། མ་གསར་པ་ཡིག་རྒྱ་ཆེ་བྱ་རྒྱུ་དེ་ཕལ་ཆེར་ལ་རེད་ད། ཤ་ཚ། ཁྱོད་ལ་བ་ང་བྲི་མི་ཐུབ་སོང་ཟེར་ལེ། བསམ་བློ་མ་རྩ་གཏོང་སྲིད་མེད་ཁྱི་ཕྲུ་གུ་འདྲ་བསམ་བློ་གཏོང་སྲིད་མེད་ད་ཁྱི་ཕྲུ་གུ་རེད། ག་རེ་ག་རེ་ག་རེ། ཁྱོད་ཕ་ཡུལ་ག་ནས་རེད་གོ། དཀར་མཛེས། དཀར་མཛེས་ཧ་ལམ་འབུ་རྐོ་ཡི་འགྲོ་མྱོང་ཡོད་མ་རེད་ས། ཨ་རོ་ཤེ་ཁྱེད་ཁྲ་གི་དེ། ད་ཡ་གི་ལྷ་ཆོག་ཅག་ལ་ཆེ་ཡ་དེ་ཕ་ཚོ་ཁ་ས་དེ་ཡ་གི་ཡ་འགྲོ་འགྲོ་ཡ་ཕིང་ཡ། ཡ་ལོང་ལོང་ཁ་ལ་ཨ་གཞུང་བཀྲ་ཤིས་བདེ་ལེགས་ཟེར་མྱོང་། ཁྱེར་རྫོགས་ད། དེ་གང་དུ་ཁྲིད་དེ་ད་དེ་ར་ཆོག་ན་རྒྱུ་ཚོ་འགྲོ་པ། ཡ་ལོང་ལོང་ཁ་ཨ་ཡེ་བཀྲ་ཤིས་བདེ་ལེགས་ཨ་མྱོང་། ད་ཅི་ཟེར་ཞིག་མི་ཟེར། ཡ་ལོང་། ཡ་ལོང་ལོང་ཁ་ཟེར་ཅི་ཞིག་མི་ཟེར། 站着站着站着བཀྲ་ཤིས་བདེ་ལེགས་ཡོད་མེད་ཡོད་དོ། 没有。 没有哎。 没有。 འདི་ནི་མ་འདྲ་ཞིག 没有。 真的没有。 དེ་ག་རེ་གར་ད་ཅི་ཁྲིག་དེ། ལོང་ལོང་ཁ་མ་ཉོ་ན་དེ། ཅི་ཟེར་གི་རེད་གོ། མ་ཉོ་ཟེར་རེད་ལྟོས་ཨ། ངས་ཤེས་སོང་གི་ལྟོས་ཨ། ང་ངས་རྗེས་སུ་ཡོད་རེད་གོ། ཁྱེད་རྣམ་པ་གི་ཉན་ཨ། ལྟོས་ཨ། མ་ཉོ་ཟེར་རེད། བུ་བོ་ལ་མ་ཇེ་ཇེ་ཇེ་ཁྱོད་ཁ་ལ་ཡ་ཇེ་ཇེ་ཇེ་ཨ་ཉོ། འདི་ཟེར་བ་ད་དེ། ཁ་ལ་འཇམ་བཀྲ་ཤིས་བདེ་ལེགས་རྒྱལ་ཉོ། མ་ཉོ་ཡ་འོ་ཅི། ཛི་ལེ་མ་ཉོ་ཟེར་རེད་ཛི་ལེ། 发什么？ ཧོང་དུ་ཁྲོ་ཉུང་། 没有没有没有。 དེ། མ་ཉོ་ངོ་མ་དེ་ལ་ལྟ་གི་མ་ཉོ་མ་ཉོ་མ་ཉོ་ངོ་མ་ལྟ་གི། མ་ཉོ་ལྷ་མཚོ་ལྟ་གི་སང་གི་ལེ། མ་ཉོ་ལྷ་མཚོ། མ་ཉོ་ལི་རེད་ཅི་ད་རེད་སྒོ་དེ་ལས་དེ་ 没有。 ཁོ་མ་ང་། ཨོ་ཡི་བུ། ཨ་མཚོ་ལ། ད་དལ་སུས་དྲི་གི་རེད། མི་རེ་རེ་རེ་དྲིས་དེ་འོང་མ་ན། ཡ་དུ་པོ་མ་དྲི་ཁོ་རེ་ནི་དྲི་པོ་ཅན་ལ་དྲི་དྲུག་དྲུག་རེ་རྒྱལ་རུ་ཅི་ཅི་རྫུས་མི་ཚིག་གི་སྒོ་རྒྱལ་ན་ཤེས་ས་མིན་གི་དེ་འདྲ་གི། རེད་རེད་རེད། ཚང་མ་དེ་གི་ཉི་མ་ཡ་དྲི་དྲུག་དྲུག་རྒྱལ་རུ་ཅི་རྫུས་ཡ་དྲི་དྲུག་དྲུག་རེ་རྒྱལ་རུ་ཅི་རྫུས། རེད་རེད། དྲི་དྲུག་དྲུག་རྒྱལ་རུ་ཅི་ཚེ་རིང་གི་ནང་པ། སྒོ་རྒྱལ་ན་ཤེས་ས་མིན་གི་དྲི་དྲུག་དྲུག་རེ་རྒྱལ་དོ་ཁོ་རེ་ཤི་རོ་ཚེ་རིང་ལོ་རྒྱ་ངན་ཐུབ། རོང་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 ཐད་གཏོང་ནི་ལྟ་ནི་རོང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 ་བཀའ་འདྲི་ཞིག་བྱེད་རྒྱུ་ཨ། རེད་རེད། དོ་ཁུར་རྒྱལ་ཚེ་རིང་གི་ནང་པ་ཀ་ཀ་ཤི་ཤི། གོ་ཟེ་ཆི་ཏོ་ནང་ནས་ཡན་སི་དགའ་ཆེ་ཡ་གང་དང་། ཨ་ཡི། གོ་ཟེ་ཆི་ཏོ་ནང་ནས་ཡན་སི་དགའ་ཆེ་ཡ་གང་དང་། 黑色。 黑色。ཨ་ཡ། ད་སོ་ན་དོན་འགྲུབ་ཁོ་ཉེ་ཅི། ད་སོ་ན་དོན་འགྲུབ་ཁོ་གི་ད་ཆེ་དྲག་གི་ང་གི་ཕོ་ས་ད་འདྲ་ཅིག་ནང་འདོ་བ་ཡག་ཨའི་ད་ཆེ་དྲག་གི་དེ་མཁའ་འགྲོ་ཅི་ལ། ད་འོ་མོའི་བསམ་བློ་དཔེ་ཅིག་འདོན་རེ། ངས་བསམ་བློ་གཏོང་དུ་དེ་མེད་ཅིག་བྲིས་ཨ། སྒྲོལ་མ་བྲིས་དང་འཇོན་ཟླ་སྒྲོལ་མ་བྲིས་དང་ངས་བསམ་བློ་གཏོང་མོ་དེ་སེ། འཇོན་ཟླ་སྒྲོལ་མ་འཛོམས་ར་ཡ་བི་དེ་དོར་ཕུ་ནི། ངས་ཟེར་མི་ར་མི་ཚེ་ངས་གྲོང་དེ་འགྲོ་དེ་ངས་ཟེར་ར་མ་དེ་བུ་མོ་ཅི་དེ་ཁུ་ཅི། ཀ་ཏི་ཅི་ཀ་ཅི། མོ་སེང་དུ་དགའ་འདུག་ག་འགྲོ་རྫོ་ཐོང་དུ་ཨ། དགའ་རོ་དགའ་རོ་མཉམ་པའི་ལུས། ཨུ་སེ་ཤེས་ཁོ་ཉུ། ཨོ་ཡ་ད་ངས་དྲི་ཡོང་ཨ། ཁོང་ཚོ་ནི་བ་རི་ཆི་རི་དྲི་ནི། ངས་ཁ་ནི་མ་རྒྱལ་ཁ་ནི་བས་མྱོང་། མྱོང་ཞིག་ཏུ་མ་མྱོང་ཞིག་ཨ་ཁོ། ཨ་ཡོ། ད་མི་གོ་ཅི་ཡིན་ན། ཟོག་གཏོང་ཤེས་ཉུ་ཟེར་རིང་གི་ད་ཟེར། ཨོ་ཟོག་གཏོང་ཤེས་ཉུ། ཨོ་ཧོ། ཟོག་གཏོང་ཡོད་ཟེར། ཟོག་གཏོང་ཟེར། ཟོག་ད་ཟེར་ཟོག་ད། ཟོག་ད། ཁྱོད་ཀྱི་དེ། ཟོག་ངོ་མ་འདྲ་བས་ཉོ་ཟོ་ལ་མ་ནི། ཟོག་ངོ་མ་འདྲ་བརྫིས་ན་ད་ཁྱོད་རྒྱལ་ཁ་ལ་ཡོད་མྱོང་ཟིན། ཉིན་ལ་ན་ད་གུ་གུ་ཞིག་གི་ཟོག་ན་ཡིན་ན་ཨ་འདྲ་གུ་གུ་ཞིག་དེ་ན་ཟེར་ཨ་འདྲ། ད་སྒྲོལ་མ་གི་ངོ་མ་ཁ་རྫུན་ལ་མ་རྫུན་ལག་པ་ཚང་མ་དོང་ཙུ་ཚང་མ་གཏོང་། མི་关注的关注一下，谢谢。 ཉ་སྒྲོལ་མ་རྩེ་གཅིག་ཏུ་ད་ད་ད། དེ་ཟེར་ཟེར་ཉི་རེ་ན་འདྲ་ཡོད་ཤེས་རེད་ལ། དེ་འདྲ་ཞིག་ཕུ་བྱས་ན་ཕུ་གུ་གུ་བྱས་ཚར་བ་རེད། དེ་འདྲ་ཕུ་བྱས་ན། ངས་关注་དང་关注་一下ཆུ་ཆུ་ཉི་མ་ལ་ཡ་ཡ། མི་མང་པོ་དེ་དོ་ཁུར་རེད་ཅེས་བྱ། དོ་ཁུར་མི་ནི་ད་དོ་ཁུར་རྒྱ་རྒྱ་ཚེ་བསོད་ནམས་ཀྱི། འོ་ཟེར་རེད་ན་ཚུ་ཚུ་རེད་འོ་ན་དགའ་དགའ་ད་ལེ་འོ་ད། ད་རེད་དེ། ད་རེད་དེ་མ་ཡིན། ད་ཚོད་གོ་ལ་རིག་ང་རེད། ད་ཕེ་ཀྲུ་ཀྲུ། ད་ཕེ་ཀྲུ་ཨེ། ཀྲི་ཀྲི་ཁྱེད་ཀྲི་ཡིན་ན་ཀྲི་ཨོ་མ་ཡོང་ཕེ་ཀྲུ་ག་ག་ཅི་ཅི་མ། བདེན་པ་བདེན་དུ་ཤེས་ཡོང་ཨོ། ཅི་དྲན་པར་དཀོན་མཆོག་ན་ཡིན་དེ་ཤོག་ན་ཡིན་དེ་ཨ་ན་ཡིན་དེ། ད་རེས་ང་བཙལ་གི་དྲན་དགོས་དེ་སུ་དྲན་ལས་ཐོག་སྡུག་མོ་ར་དྲན་དགོས། 你们不要这样问，我们都是藏族人噻。ད་藏族人 ཨ་ཤ་འོ་ཚོད་མ་རེད་ཉོ་ཙ་ཡ། 藏族人 ཚང་མ་གྲྭ་ཧ་གེ་མ་ཡིན་ནི། 对啊，真的是。 དེ་ཁྱོད藏族 ཡིན་ན་ཉན་མ་འདི་ཚོའི་ཕུ་སུང་གི་ད་ན། གྲྭ་ཧ་གེ་མ་ཐམས་ཅད་དེ་ཡི་ཤེས་ཤེས་འདི་ཡོད་ད། 藏族人 ཚང་མ་དེ་འདྲ་གི་མ་ཚོ་མ་ཚོ་ད་སྐད་ཆ་རེད་ཟེར་གྱི་ཁོ་སྐད་ཆ་རེད་ཅི། མ་རེད་དེ་མོ་དེར་ངའི་གི་ཟླ་ཚིག་ཕ་དེ་ལས་རེད་རྒྱ། 对。 藏族人 ཚང་མ་ད་ཆུ་མོ་ཚ་གི་ཚོ་རེད། མ་མ་ལས་རྒྱབ་གོ་རྒྱབ་བཟོ་བ་མ་ལ་ཤི། འདྲ་ཁོག་གི་ཆེ་དོ་ཉེ་ལས་འགྲོ་འདུག་ཁོ་རེད། ད་ད་རེད། བླ་མ་ཇོ་མོ་གི་དེ་འདྲའི་བྲིས་འདུག་ཟེར་ཁ་རོ་སེ་འདི་རེད། རེད་ངོ་མ་དེ་སུ་བླ་མ་གྲྭ་བ་གི་བདེན་པ་བྲིས་འདུག་རེད་ད་ཁྱེད་ཚོ་དཔེ་ཆ་ནང་ལ་རོ། དེ་ཚོ་དེ་འདྲའི་སྐད་ཆ་ཤེས་མ་དགོས་དེ་ནི། དཔེ་ཆ་ནང་བྲིས་སུ་མ་ཤེས་ཡོང་རེད། ཨ་འདྲ་བྱེད་དགོས་རེད་མི་འདྲ་བྱེད་དགོས་རེད་སྣང་བ་གང་བྱོས་ཨེ་ཁྱེད་རེད་ཟེར་ནི་ལ། དེ་ཞིག་བླ་མ་ཇོ་མོ་གི་རིག་གནས་མགོ་ནས་མ་ཤེས་ཡོང་རེད། དེ་ཁ་རོ་དེ་དེ་ཟེར། ད་ལྟའི་མཁན་པོ་མཁན་པོ་དགེ་འདུན་ཆོས་འཕེལ་གི་གཏམ་རྒྱུད་དེ་གོ་མ་མྱོང་ཐོག་ཡོད་ཀྱི་མ་རེད་ད། འདྲ་ཡོད་མེད་དེ།